རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་གི་སློབ་ཚན་འདི་དད་པ་ཆེ་དེ་བརྒྱད་ཀྱི་སློབ་ཚན་དུ་ཁྲིད་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་སློབ་ཚན་ཁྲིད་ཡ་དེ་ཨ་ནི་བོད་ཀྱི་ངོ་སྤྲོད་བྱེད་ཡ་ཡིན། བོད་ཀྱི་ཨ་ནི་ས། བོད་ཀྱི་ཆུ། བོད་ཀྱི་རི། འོ་དེ་ཚོ་ངོ་སྤྲོད་བྱེད་ཡ་ཡིན་རེད་བ། དེ་ད་དང་པོ་དེ་ཡ་བོད་ཡུལ་ངོ་སྤྲོད་ཟེར་བ། བོད་ཡུལ་ངོ་སྤྲོད་དེ་ང་ཚོའི་རྒྱལ་ཁབ་བོད་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ས་བབ་མཐོ་ཚད་ལ་མི་ཊར་1900ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཚེག་ལྔ་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན་དང་། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོགས་ཀྱི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཇོ་མོ་གླང་མ་དང་། བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ད་ང་རང་ཚོ་བོད་དེ་རྒྱལ་ཁབ་དེ་ཨ་ནི་འཛམ་བུ་གླིང་གི་ད་ཡང་ཐོག་དེ་ཆགས་བསྡད་ཡོད་རེད། ཨ་ནི་བོད་ཨ་ནི་རྒྱ་མཚོ་ནས་མར་བརྩིས་པ་ཡིན་ན་མཐོ་ཚད་དེ་མི་ཊར་1900ཡོད་རེད། ཨ་ནི་བོད་ཀྱི་ས་ཁྱོན་ཡོངས་ཀྱི་ས་གི་ཟེར་བ་དེ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད། བོད་ཀྱི་ལྷོ་ད་ཕྱོགས་བཞི་གི་ངོ་སྤྲོད་བྱེད་དགོས་རེད་བ། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ལྷོ་ཕྱོགས་ལ་རེད་བ། བོད་ཀྱི་ལྷོ་ཕྱོགས་ལ་རྒྱ་གར་དང་བལ་ཡུལ་ཡོད་རེད། བོད་ཀྱི་ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བོད་ཀྱི་བྱང་ཕྱོགས་ལ་འདི་རེད་བ། ཤར་ཏུར་ཀི་སི་ཐན་དང་ཨ་ནི་ཧོར་སོག་པོ་དེ་འདྲའི་ཡུལ་ཡོད་རེད། ཨ་ནི་ཤར་ཕྱོགས་ལ་རྒྱ་ནག་ཡོད་རེད། དེར་བརྟེན་ཟེར་ད་ང་ཚོ་བོད་དེ་གླིང་ཆེན་ཨེ་ཤི་ཡའི་གི་དཀྱིལ་དེ་ཆགས་བསྡད་ཡོད་རེད་ལབ་རེད་བ། རྒྱུ་མཚན་ག་རེ་ལབ་ན་ཨ་ནི་ཕྱོགས་བཞི་ཀ་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་ཡོད་ཙང་ཨ་ནི་ང་ཚོ་དཀྱིལ་དེ་ག་བ་ཡོད། ཨེ་ཤི་ཡའི་གི་དཀྱིལ་དེ་ལ་ང་ཚོ་བོད་ཆགས་བསྡད་ཡོད་རེད། གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཨ་ནི་སྐམ་ས་ཆེན་པོ་ཅིག་སྒང་ལ་ཨ་ནི་བོད་ཟེར་དེ་ཆགས་ཡོད་རེད། བོད་ཀྱི་རི་ནི་ད་བོད་ཀྱི་གངས་རི་མང་པོ་ཡོད་པའི་ནང་ནས་ད་གཙོ་བོ་དེ་གངས་རིན་པོ་ཆེ་རེད་བ། གངས་རིན་པོ་ཆེས་གཙོས་པའི་ཇོ་མོ་གླང་མ། རོང་བཙན་ཁ་བ་དཀར་པོ། རྨ་རྒྱལ་སྤོམ་ར། འོ་ད་འདི་ནང་ཨ་ནི་ཤེལ་དེ་ག་འདྲའི་རོ་ཞིག་ཡོད་རེད་ན་ཤེལ་ནང་བཞིན། ཤེལ་གྱི་མཆོད་རྟེན་བཞེངས་པ་ནང་བཞིན་གྱི་རེད་བ། དཔེ་གཟི་བརྗིད་ལྡན་པ་སྙིང་རྗེ་དཔེ་ཡོད་རེད། མཐོ་ཞིང་བརྗིད་ཆགས་པའི་གངས་རི། ད་ནང་བཞིན་གྱི་ཨ་ནི་གངས་རི་དཔེ་མཐོ་པོ། བྲག་རི། ནགས་རི། རྫ་རི། ཨ་ནི་སྨུག་ལ་སྣུམ་པའི་ནགས་རི། ད་ནགས་རི། ཨ་ནི་སྤང་རི། སྨུག་ལ་སྣུམ་པ་ལབ་ན་དེ་རེད་བ། རྒྱན་ཚིག་རེད་བ། སྨུག་ལ་སྣུམ་པའི། འོ་ད་འདི་འདྲས་ཀྱི་ཨ་ནི་གངས་རི་ཡོད་རེད། དེ་ཙང་མདོར་བསྡུས་ཀྱི་ངོ་སྤྲོད་ཞུ་བ་ནི་འདི་འདྲས་རེད་བ། ད་བོད་ཀྱི་རི་ཆུ་མཚོ་རེད་བ། ད་འདི་ནང་ལོགས་དེ་གྱིས་ང་ཚོ་སྔོན་ལ་འགྲེལ་བཤད་བྱས་ནང་ལོགས་ལ་རི་ཡོད་རེད། མཚོ་ཡོད་རེད། ཆུ་ཡོད་རེད། རེད་བ། ད་དང་པོ་དེ་ལ་ཡང་རི་ལ་ངོ་སྤྲོད་ཞུ་བ་ཡིན་ན། ད་དང་པོ་དེ་འདི་རེད། འདི་རི་འདི་བྲག་རི་ལབ། བོད་ནང་ལ་ཡ་དེ་ཡོད་རྒྱུ་འདི་འདི་བྲག་རི། བྲག་གི་རི་འདི་ལ་བྲག་རི། རེད་བ། ད་ད་ནང་བཞིན་གྱི་འདི་སྤང་རི། སྤང་གི་རི་འདི་ལ་སྤང་རི། རེད་བ། ད་འདི་ག་རེ་ནགས་རི། ཤིང་ནགས་མང་པོ་ཡོད་འདི་རི་འདི་ལ་ནགས་རི་ལབ་རེད་བ། ད་བོད་ཀྱི་རི་ནི་མཛེས་ཤིང་ཡིད་དུ་འོང་ལ། ད་དཔེ་མི་སྲིད་ཀྱི་མཛེས་པོ་དང་ཡིད་དུ་འོང་བ་དེ་འདྲ་ཡོད་རེད། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་། ད་ནང་བཞིན་གྱི་མེ་ཏོག་འདྲ་མི་འདྲ་སྣ་ཚོགས་ཀྱིས་ཁེངས་ཀྱི་ཡོད་རེད། ལྗང་ཐིང་ཐིང་གི་སྤང་ལྗོངས། ད་ལྗང་ཐིང་ཐིང་ལབ་ན་རྒྱན་ཚིག་ཆགས་ཡོད་རེད་བ། ནི་སྤང་ལྗོངས་ལབ་ན་སྤང་ཁ། འོ་དེ་འདྲས་ཀྱི་ལྗོངས་དེ་འདྲས་ཆེན་པོ་དེ་འདྲས་ཡོད་རེད། སྤང་ལྗོངས། ནགས་ཁ་ཡོད་རེད། རེད་བ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དང་བྱེ་ཐང་ཡོད་རེད། ཨ་ནི་རྩྭ་ཐང་བྱེ་ཐང་ཡོད་པ་མ་ཚད་ཡངས་ཤིང་རྒྱ་ཆེ་བ་ཡོད་རེད། ད་འདི་རི་ངོ་སྤྲོད་བྱེད་རེད་བ། ད་འདི་ནང་ལོགས་ནས་གཙང་པོ་ངོ་སྤྲོད་དེ་རེད་བ། ཆུ་དེ། རི་ཆུ་མཚོ་གསུམ་ངོ་སྤྲོད་བྱས་དེ་རེད་བ། དེ་ནས་དང་པོ་རི་དེ་ནང་ལོགས་ལ་ཨ་ནི་གངས་རིན་པོ་ཆེ་གཙོས་པའི་ཇོ་མོ་གླང་མ། རོང་བཙན་ཁ་བ་དཀར་པོ། རྨ་རྒྱལ་སྤོམ་ར། རེད་བ། ད་འདི་ནང་ནས་ཡ་རི་ཆུང་བ་དེ་བརྩི་བ་ན་བྲག་རི། ནགས་རི། སྤང་རི། རྫ་རི། གཡའ་རི། འོ་ད་དེ་ཚོ་ཡོད་རེད་བ། ད་ཆུ་གི་ནང་ལོགས་ནས་ཆུ་བོ་བརྒྱད། ཆུ་ཆེན་བརྒྱད། ཆུ་ཆེན་པོ་ཆེན་པོ་དེ་འདྲ་བརྒྱད་ཡོད་རེད། བོད་ཀྱི་ཆུ་ཆེན་བརྒྱད་ཡོད་རེད། ད་དང་པོ་དེ་ནས་ག་རེ་རེད། རྨ་ཆུ་རེད། རྨ་ཆུ། རེད་བ། ཨ་ནི་འདི་ཆུ་དེ་མིང་ལ་འབྲི་ཆུ། འོ་འདི་ཆུ་དེ་མིང་ལ་ཡ་ཟླ་ཆུ། ཨ་ནི་འདི་ཆུ་དེ་མིང་ལ་རྒྱལ་མོ་རྔུལ་ཆུ། ད་ཆུ་བཞི་དེ་འདུག་བ། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ་དང་བཞི་འདུག་ད་འདི་བཞི་དེ་སྒང་ལ་ཨ་ནི་ག་རེ་ཡོད་རེད། རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། བྱས་ཙང་ཆུ་བོ་བརྒྱད། རེད་བ། བོད་ཀྱི་ཆུ་བོ་བརྒྱད་ལབ་ཡ་དེ་ག་རེ་ག་རེ་རེད་ལབ་ཡོད་ན། མཇུག་མ་ཡིག་ཚད་ནང་ལོགས་ལ་ཡང་ཁྱེད་རང་སླེབས་སྲིད་པ་རེད་བ། བོད་ཀྱི་ཆུ་བོ་བརྒྱད་གང་དང་གང་རེད་ལབ་ཡོད་ན། ཨ་ནི་དང་པོ་དེ་རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་མཆོག་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། འདི་བརྒྱད་འདི་ལ་ཨ་ནི་བོད་ཀྱི་ཆུ་ཆེན་བརྒྱད་ཟེར་རེད་བ། ད་བོད་ཀྱི་ཆུ་ཆེན་བརྒྱད་དུ་གྲགས་པ་དེ་ཟེར། ད་བོད་ལ་ཆུ་ཆེན་བརྒྱད་ཡོད་རེད། ག་རེ་རེད་ལབ་པ་ཡིན་ན། རེད་བ། ས་ཏ་བཏགས་སྟ་འགྲེང་བུ་སྟེ་ལབ་ན་ལྷག་བཅས་ཀྱི་སྟེ་རེད་བ། ཏེ་ཏེ་ཙམ་ལྷག་བཅས་སྟེ་ཟེར་རེད་བ། ལྷག་མར་བསྟན་དགོས་རེད་བ། ད་ལྷག་མ་ག་རེ་བསྟན་དགོས་རེད་ལབ་ན་ཆུ་ཆེན་བརྒྱད་དེ་ག་རེ་ག་རེ་རེད་ཟེར་བསྟན་དགོས་རེད། ད་ཆུ་ཆེན་བརྒྱད་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། རྨ་ཆུ། ར། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན། ད་འདི་ཚོ་བརྒྱད་དེ་རེད་ཟེར་རེད་བ། བོད་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཀྱང་ཡིན། ད་མ་ཟད་ཨ་ནི་ཨེ་ཤི་ཡ་གི་ཆུ་བོ་གི་འབྱུང་སའི་ཁུངས་གཙོ་བོ་དེ་བོད་ཆགས་ཡོད་རེད། ཨ་ནི་ང་ཚོ་གི་གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། ད་ག་རྨ་ཆུ། འབྲི་ཆུ། ཟླ་ཆུ་ཚང་མ་གི་ཁུངས་གཙོ་བོ་དེ་ག་པར་རེད་ན་བོད་ཡོད་རེད་བ། བྱས་ཙང་ཨེ་ཤི་ཡའི་གི་ཆུ་བོ་ཁག་གི་འབྱུང་ཁུངས་གཙོ་བོ་ཡིན་ལབ་ཡའི་རྒྱུ་མཚན་ག་རེ་ལབ་ན། འདི་ཆུ་ཆེན་བརྒྱད་འདི་ཚང་མ་ག་པ་ལ་ཡོད་རེད་ལབ་ན་བོད་ལ་ཡོད་རེད་བ། བྱས་ཙང་ཆུ་བོ་ཁག་གི་འབྱུང་ཁུངས་ཡིན་ལབ་ཡའི་རྒྱུ་མཚན་འདི་རེད་བ། འདི་བྱས། ད་འདི་རྗེས་ལ་ཡ་མཚོ། ད་ང་ཚོ་ལ་དཔེ་མཚོ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་བ། ད་མཚོ་ཆེ་ཆུང་གི་དཔེ་མང་པོ་ཡོད་རེད། ད་འདི་ནང་ལོགས་ནས་ཡ་ད་མཚོ། ད་གྲགས་ཅན། མཚོ་སྐད་གྲགས་ཆེན་པོ་དེ་འདྲས་ཀྱི་ན་དང་པོ་དེ་ཡ་མ་ཕམ་གཡུ་མཚོ། ད་དཔེ་སྐད་གྲགས་ཆེན་པོ་རེད། མ་ཕམ་གཡུ་མཚོ་གངས་རིན་པོ་ཆེ་བ་ཅིག་འདུག་གངས་རིན་པོ་ཆེ་གི་ཨ་ནི་རྒྱབ་དེ་ལ་མཚོ་མ་ཕམ་འདུག་བ། མ་ཕམ་གཡུ་མཚོ་བྱས། དེའི་རྗེས་ལ་ཡ་གནམ་མཚོ་ཕྱུག་མོ། ད་དེ་དཔེ་མཚོ་ཡང་སྐད་གྲགས་ཆེན་པོ་ཅིག་རེད་བ། གནམ་མཚོ་ཕྱུག་མོ། ད་ནང་བཞིན་གྱི་མཚོ་སྔོན་པོ། ད་ནི་ཨ་ཀ་མ་ལ་རྒྱལ་བ་རིན་པོ་ཆེ་གིས་ཡང་ཅིག་སྔོན་ཅིག་གནང་ས་དེ་རེད་བ། ཨ་ཀ་མ། མཚོ་སྔོན་པོ། འོ་འདུག་སེ། ད་བོད་ཀྱི་མཚོ་ནི་ཟེར་བ། སྔོ་ཞིང་དྭངས་བའི་ས། ཆུ་དེ་མཚོ་གང་འདྲས་ཡོད་རེད་ལབ་ན་མཚོ་དེ་ལ་འགྲེལ་བཤད་རྒྱག་དགོས་རེད་བ། མཚོ་དེ་ཚོ་ག་རེ་རེད་ལབ་ན་སྔོན་པོ་ཡོད་རེད། མདོག་སྔོན་པོ་རེད། སྔོན་པོ་ཡིན་པ་མ་ཟད་ཅིག་དྭངས་མ་དཔེ་ཡོད་རེད། གཙང་མ་དཔེ་མཐོང་གི་རེད། སྔོ་ཞིང་དྭངས་པ་དཔེ་གཙང་མ་འདུག་བ་དེ། མ་ཕམ་གཡུ་མཚོ་དང་གནམ་མཚོ་ཕྱུག་མོ། མཚོ་སྔོན་པོ་དེ་ཚོ་དཔེ་སྔོན་པོ་ཡིན་པ་གང་ཞིག་ལ་དཔེ་གཙང་མ་ཡོད་བ། སྔོ་ཞིང་དྭངས་པའི་སྟོད་ཀྱི་མ་ཕམ་གཡུ་མཚོ་དང་། ད་སྟོད་སྨད་བར་གསུམ་ནང་ཡོད་དེ་ངེད་ཀྱི་མཚོ་དེར་ད། ད་བོད་ཀྱི་སྟོད་ཕྱོགས་ལ་མ་ཕམ་གཡུ་མཚོ། རེད་བ། བར་ལ་གནམ་མཚོ་ཕྱུག་མོ། རེད་བ། སྨད་ལ་ཨ་ནི་མཚོ་སྔོན་པོ་ཡོད་རེད། སྟོད་སྨད་བར་གསུམ་ལ་ཡོད་དེ་རེད། སྟོད་ལ་མ་ཕམ་གཡུ་མཚོ། བར་ལ་གནམ་མཚོ་ཕྱུག་མོ། ཨ་ནི་སྨད་ལ་མཚོ་སྔོན་པོ། གཙོས་པའི། ད་གཙོས་པའི་ལབ་ན་ད་ཁོ་མཚོ་འདི་གསུམ་ད་གཙོ་བོ་བྱས། གངས་རིའི་ནང་ནས་གཙོས་ཏེ་གངས་རིན་པོ་ཆེ་བྱས་རེད་བ། མཚོའི་ནང་ནས་གཙོས་ཏེ་མ་ཕམ་གཡུ་མཚོ། གནམ་མཚོ་ཕྱུག་མོ། མཚོ་སྔོན་པོ་འདི་གཙོ་བོ་བྱས་པའི་མཚོ་དང་མཚེའུ་མང་པོ་ཡོད། མཚེའུ་ལབ་སྔས་མ་ང་ཚོ་གི་སློབ་ཚན་འདི་དང་པོ་དང་པོ་ཁྲིད་ཡོང་དུས་ཙམ་པ་ངས་འུ་ཡིག་མང་པོ་བསླབས་ཡིན་པ། བྱིའུ། མིའུ། མཚེའུ་ལབ་ནས་འུ་མང་པོ་ཞིག་འུ་ཡིག་འོ་ད་དེ་ཚོ་བེད་སྤྱོད་བཏང་ཡ་རེད། མཚེའུ་ལབ་ནས་མཚོ་ཆུང་ཆུང་དེ་ཚོ་ལ་ཡ་མཚེའུ་ལབ། མཚེའུ། མཚོ་ཆེན་པོ་ལ་མཚོ་རང་རེད་བ། མཚོ་ཆུང་ཆུང་ལ་མཚེའུ་ལབ་རེད་བ། བྱས་ཙང་མཚོ་དེ་ག་འདྲས་ལབ་ན་སྔོ་ཞིང་དྭངས་པ། སྟོད་ཀྱི་ཕྱོགས་ལ་མ་ཕམ་གཡུ་མཚོ། བར་ལ་གནམ་མཚོ་ཕྱུག་མོ། སྨད་ལ་མཚོ་སྔོན་པོ། འོ་འདུག་བྱས་ནས་ཡ་མཚོ་འདུག་བྱས་རེད་བོད་ལ། ད་མཚོ་གསུམ་འདི་གཅིག་པོ་མ་རེད་ད། ད་འདི་མཚོ་མང་པོ་ཡོད་རེད་བ། ད་འདི་ནང་ལོགས་ནས་ཨ་ནི་ད་ནི་ང་ཚོ་གི་ཡོངས་གྲགས་དེ་མ་ཕམ་གཡུ་མཚོ་དེ་ཆགས་བསྡད་ཡོད་རེད་བ། ད་མ་ཕམ་གཡུ་མཚོ་ལ་ཨ་ནི་ད་ག་ས་སྐོར་ར་བརྒྱབ་པ་ཡིན་ན་དེ་མང་པོ་ལོ་མང་པོ་འགོར་གྱི་རེད་འདུག་བ། ད་ནང་བཞིན་གནམ་མཚོ་ཕྱུག་མོ་རེད། ད་ནང་བཞིན་གྱི་མཚོ་སྔོན་པོ་རེད། མཚོ་སྔོན་པོ་དེ་ཨ་མདོ་ཤོད་རེད་བ། འོ་འདུག་བྱས་ནས་རྣམ་པ་ཚོ་ལ་དེ་རིང་གི་ངོ་སྤྲོད་ཞུ་ཡས་དེ་ག་རེ་རེད་ལབ་ཡིན་ན། ཨ་ནི་བོད་ཀྱི་རི། བོད་ཀྱི་ཆུ་ཡོད་ན་རེད། ད་ང་ཚོའི་གཙང་པོ། ཨ་ནི་ད་ནང་བཞིན་གྱི་བོད་ཀྱི་རི་ཆུ་ཨ་ནི་མཚོ་འདི་གསུམ་དེ་ངོ་སྤྲོད་ཞུས་ཡོད་རེད་བ། ད་རིའི་ནང་ནས་གཙོ་དེ་གངས་རིན་པོ་ཆེ་བྱས། ཨ་ནི་ཇོ་མོ་གླང་མ་བྱས། རོང་བཙན་ཁ་བ་དཀར་པོ་བྱས། རྨ་རྒྱལ་པདྨ་རེད་བ། མཚོ་གི་ནང་ལོགས་ནས་གཙོ་བོ་དེ་མ་ཕམ་གཡུ་མཚོ་བྱས། གནམ་མཚོ་ཕྱུག་མོ། མཚོ་སྔོན་པོ་རེད་བ། ཨ་ནི་ཆུའི་ནང་ནས་གཙོ་བོ་དེ་གཙོ་བོ་བརྒྱད་རེད་བ། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། ཨ་ནི་རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། འདི་བརྒྱད་དེ་རེད་བ། བྱས་ཙང་འདི་ནང་ལོགས་ནས་ཁྱེད་རང་ཚོ་ག་རེ་སྦྱང་དགོས་རེད་ལབ་ན། ཆ་ཚང་འདི་མགོ་མ་ཚོས་ནའི་རེད་བ། ཨ་ནི་མཚོ་ནང་ནས་མ་ཕམ་གཡུ་མཚོ། གནམ་མཚོ་ཕྱུག་མོ། མཚོ་སྔོན་པོ་དེ་གལ་ཆེ་ཤོས་བྱས། མཚོ་ནང་ནས་རེད་བ། འདི་ཚོ་ཧ་གོ་ན་འགྲིག་གི་རེད་བ། ད་ནང་བཞིན་གྱི་རིའི་ནང་ལོགས་ནས་གངས་རིན་པོ་ཆེ། གངས་དཀར་ཏི་སེ་བྱས། ཇོ་མོ་གླང་མ་བྱས། རྨ་རྒྱལ་སྤོམ་ར་བྱས། ཨ་ནི་འོ་ད་དེ་ཚོ་ངོ་ཤེས་ན་ཨ་ནི་ཧ་གོ་ན་འགྲིག་གོ་རེད་བ། ད་ནི་ཁོ་རང་ཚོ་དེ་ཆུའི་ནང་ལོགས་ནས་ཨ་ནི་རྟ་མ་ཆུ་དེ་བཅུ་ཚང་མ་དེ་ཞེ་པོ་ཅིག་ཧ་མ་གོ་ནས་རེད་བ། སེང་གེ་ཁ་འབབ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། ཨ་ནི་གླང་ཆེན་ཁ་འབབ། དེ་བཞི་དེ་ངེས་པར་དུ་ཤེས་དགོས་ཀྱི་རེད་བ། དེ་ཚོ་ཤེས་པ་ཡིན་ན་ཨ་ནི་ད་རིང་གི་སློབ་ཚན་འདི་ཁྲིད་པས་ཨ་ནི་གོ་བ་འགྲོ་གི་རེད་བ། དེ་ན་ཨ་ནི་སློབ་ཚན་འདི་དེ་ས་ཉུང་ཉུང་ཡོད་རེད་བ། ཉུང་ཉུང་ཡོད་རེད་དེ། ཡིན་ན་འདི་ནང་ལོགས་ནས་ཚིག་མང་པོ་ལེན་ས་གང་ཚོ་མཚོ་ངོ་ཤེས་ཀྱི་རེད། ཆུ་རི་ངོ་ཤེས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་རི་ཆུ་མཚོ་འདི་ཚང་མ་ངོ་འཕྲོད་འགྲོ་གི་རེད་བ། ད་བོད་ནང་དེ་འདྲས་འདུག་ཨ་བསམ་ཡག་གི་བསམ་བློ་ཅིག་སླེབས་འགྲོ་གི་རེད་བ། འོ་འདི་གི་ཆེད་དུ་ཡང་རྣམ་པ་ཚོ་ངོ་སྤྲོད་ཞུས་རེད། སྤྱིར་བཏང་སློབ་ཚན་ཉུང་ཉུང་མ་ཞིག་ཡོད་མ་རེད་རོ། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་།